ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། མ་འཇོན་ནི་ཡུ་རེན། དེ་རིང་ངའི་བརྙན་ཐུང་འདི་ནང་ལ་ཁྱེད་རང་ཚོ་ལ་ཨེབ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། ཨེབ་ཀྱི་མིང་ལ་ག་རེ་ཟེར་ལབ་ཙམ་པ་Tibetan language རེད། Tibetan language ཟེར་ན་བོད་ཀྱི་སྐད་ཡིག་ལབ་དགོས་ར། དེ་འདྲ་སོང་ཙང་དེ་རིང་ངས་ཁྱེད་རང་ཚོ་ལ་ཨེབ་ཡང་བསྐྱར་ཅིག་བསྐྱར་དུ་ཅིག་འདི་སྔོན་ལ་ད་ངའི་བརྙན་ཐུང་མང་པོ་ཞིག་བཟོས་ཚར་ཡིན་ར། ཨེབ་ཀྱི་སྐོར་ལ། དེ་རིང་ངས་ཁྱེད་རང་ཚོ་ཡང་བསྐྱར་དུ་ཅིག་ཨེབ་གསར་པ་ཅིག་ཁྱེད་རང་ཚོ་ངོ་སྤྲོད་བྱས་ཡིན་ར། ཨེབ་ལབ་ན་མཉེན་ཆས་ལབ་དགོས་ར། འོ་དེ་ཅིག་ཁྱེད་རང་ཚོ་ངོ་སྤྲོད་བྱས་ཡིན། ད་སྤྱིར་བཏང་གི་ད་འདི་ད་དུས་ཚོད་ཞེ་དྲག་འཕྲོ་བརླག་མ་བཏང་སྟེ་སྤྱིར་བཏང་ཡང་མེད་བཏང་བྱེད་ར། ད་དུས་ཚོད་ཞེ་དྲག་འཕྲོ་བརླག་མ་བཏང་སྟེ་ཁ་ཐུག་ཤར་རྒྱག་ཁོ་རང་ང་ཚོ་ཨེབ་དེ་ལ་འགྲོ་གི་ཡིན་ད། འོ་ད་ང་ཚོ་འདི་ཨེབ་དེ་སླེབས་ཚར་ཡིན་ད། འོ་སང་ཨེབ་དེ་སླེབས་ཚར་འདུག་ཨེབ་དེ་སླེབས་ཚར་འདུག་ཨེབ་དེ་སླེབས་ཚར། ད་དེ་འདྲ་སོང་ཙང་ད་འདི་ཨེབ་དེ་ལ་ད་ཁྱེད་རང་ཚོ་ག་རེ་ཟེར། ད་Tibetan language ཟེར་ན་ཁྱེད་ཚོས་མཐོང་གི་འདུག་ང་གི་ཕོན་གི་ད་ཝིན་ཌོ་དེ་ལ་མཐོང་གི་འདུག་ད་Tibetan language learning app ལབ་ཟེར་ར། ད་འདི་དང་ཆུ་ཚོད་3པ་ཁྱེད་རང་ཚོ་ལ་སྡེ་ཚན་མི་འདྲ་བ་གཉིས་གང་ཤེས་བྱ་ཡོད་ར། ཡིན་ཡང་དེ་ཚོ་ཡི་གེ་གཟུགས་ཁ་ཁ་རེད། དེ་ཡིན་ན་དོན་དག་གཅིག་པ་རེད། ལན་དབུ་ཅན་དེ་ལ་དང་ལན་དབུ་མེད་ལབ་ཡ་ཅིག་ཡོད་ར། དང་པོ་ང་ཚོ་གི་དཔེ་བཞག་པ་ཡིན་ན་ལན་དབུ་ཅན་དེ་ལ་རེད་ད། ལན་དབུ་ཅན་དེ་ལ་ད་ཁྱེད་རང་ལ་སྦྱོང་ད་སྡེ་ཚན་གསུམ་གང་ཤེས་བྱ་ཡོད། སྡེ་ཚན་གསུམ། སྡེ་ཚན་གསུམ་གང་ཤེས་དུས་ཙམ་པ་ཨ་ནི་འདི་ལ་སྐད་ཡིག་སྦྱོང་སྦྱོང་བརྡར་བྱེད་བེད་སྤྱོད་བྱེད་ལ་གསུམ་ཤེས་བྱ་ཡོད་ར། ཧ་གོ་སོང་། ད་འདི་མ་ཡིན་པ་ཁྱེད་རང་ཚོ་སྐད་ཡིག་སྦྱོང་དེ་ནང་འགྲོ་བ་ཡིན་པ་ཡིན་ན། ད་སྐད་ཡིག་སྦྱོང་དེ་འགྲོ་བ་ཡིན་ན་ཁྱེད་རང་འདི་ནང་གསལ་བྱེད་30། དབྱངས་བཞི་དེ་སྔོན་འཇུག་ལྔ། རྗེས་འཇུག་10། ཡང་འཇུག་གཉིས། ར་མགོ་12། ལ་མགོ་10་དང་ས་མགོ་11། ཡ་བཏགས་བདུན། ར་བཏགས་12་དང་ལ་བཏགས་དྲུག་ལབ་ནས་ཤེས་བྱ་ར། འོ་སེ། དེ་འདྲ་སོང་ཙང་ན། འདི་ཡོད་པ་ཙམ་འགྲོ་གི་མ་རེད། ད་དཔེ་བཞག་ན་གསལ་བྱེད་30་ཡང་འདི་ཡོད་པ་ཙམ་འགྲོ་གི་མ་རེད། ད་ཡང་གསལ་བྱེད་30་རེད། གསལ་བྱེད་30་ལ་མནན་ར། འདི་ལ་ཀ་ཁ་ག་ང་ནས་ཨ་བར་དུ་ཡོད་པ་བྱས། ཡང་འདི་ལ་ཡང་ཁ་སང་ཡང་ཡི་གེ་གཟུགས་མཐོང་བ་ཙམ་གྱིས་རང་སེམས་པ་སྐྱིད་པོ་ཆགས་ཀྱི་རེད། ཆགས་ཀྱི་མ་རེད་བ། དཔེ་བཞག་པ་ཡིན་ན་ང་ཚོ་ད་ཡང་ཡི་གེ་གཟུགས་མཐོང་བ། དཔེ་བཞག་པ་ཡིན་ན་ང་ཚོ་རྒྱ་མིའི་ཡི་གེ་ར་མཐོང་བ་ན་ད་དཀོན་མཆོག་གསུམ། ད་འདི་ག་རེ་རེད། ད་དཀོན་མཆོག་གསུམ་ཟེར་ན་ང་ཚོ་མགོ་བྱིའུ་གནམ་ལ་ཕུད་པའི་བཟོ་འདྲ་བ་དང་ཤིང་ཀུན་ཡར་ཆུ་གང་མར་ཆུ་བའི་བཟོ་ཅིག་མཐོང་འདུག་ལབ་དེ་འདི་འདྲ་མཐོང་འདུག་དེ་འདྲ་སོང་ཙང་འདི་འགྲིག་གི་མ་རེད། ཡི་གེ་གཟུགས་མཐོང་བ་ཙམ་གྱིས་འགྲིག་གི་མ་རེད། ཡི་གེ་གཟུགས་དེ་ག་རེ་ཡིན་པའི་འོ་དེ་ཧ་གོ་དེ་གལ་ཆེན་པོ་རེད། དཔེ་བཞག་པ་ཡིན་ན་ཀ་དེ་མནན་རོགས། ཀ་དེ་ལ་ཁྱོད་རང་གི་སྒྲ་ཡོད་པར་དཔེ་བཞག་པ་ཡིན་ན། ཀ། ཨོ། དེ་ཡང་འདི་མནན་མ་དེ་ཚུར་ཤོག་དེ་མནན་མ། འདི་བྱེད་རོགས། ཀ། ཁ། ག། དེ། འདི་ནང་བཞིན་གཞན་པ་ཚང་མ་ལ་ད་ག་རང་ཡོད་པ་བྱེད་རོགས། དཔེ་བཞག་པ་ན་གང་གསལ་བྱེད་30་ལ་ཁོ་རང་ལ་སྒྲ་ཡོད་པ་ནང་བཞིན་ནས་གཞན་པ་དབྱངས་བཞི་ཚང་མ་ལ་ཁོ་རང་སྒྲ་ཡོད་པ་རེད་བ། དཔེ་བཞག་པ་ན། ཨ་ནི་ལ་བཏགས་དྲུག་འདྲ་དཔེ་བཞག་ད། དཔེ་བཞག་ན། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ཧ་གོ་སོང་། ཀ་ལ་བཏགས་ཀླ། ག་ལ་བཏགས་གླ། དེ་འདྲ་སོང་ཙང་ཡི་གེ་ཁོ་རང་འདི་གཞན་པ་ཚང་མ་ལ་ཁ་ལ་སམ། ཡི་གེ་འདི་ད་འདི་ག་རེ་ཟེར། འདི་སྐད་ཡིག་སྦྱོང་འདི་ནང་ལོགས་ལ་ཡི་གེ་ཁོ་རང་ག་རེ་ཟེར། འདི་ཡང་འཇུག་གཉིས་དང་གསལ་བྱེད་30་དང་དབྱངས་བཞི་མང་པོ་ཅིག་ཡོད། འདི་ཚང་མ་ལ་ཁོ་རང་སྒྲ་ཡོད་པ་བྱས་ར། ཡི་གེ་གཟུགས་དང་མཉམ་དུ་ཡི་གེ་སྒྲ་ཡོད་པ་བྱས། ད་གཉིས་པ་སྦྱོང་བརྡར་བྱེད་ལབ་དེ་ག་རེ་ལབ་སོང་ན། སྦྱོང་བརྡར་བྱེད་ལབ་དེ་ཁྱོད་རང་གིས་ད་ཉི་མ་ཉི་མ་ལ་ཁྱོད་རང་ལ་སྦྱོང་བརྡར་ཁག་ཁག་བྲིས་རེད། སང་ཉིན་ས་དེ་རིང་གི་ཁ་སང་ལ་བཏགས་དྲུག་སྤྲད་པ་ཡིན་པ་ན་སང་ཉིན་ཁྱོད་རང་ལ་གསལ་བྱེད་30་བྲིས་ར་བ་ཟེར། སང་ཉིན་གསལ་བྱེད་30་སྤྲད་པ་ན་གནངས་ཉིན་ཡ་ཁ་སང་ཡ་བཏགས་བདུན་དེ་རིགས་ཅིག་བྲིས་ཀྱི་ར་བ་ཟེར། དེ་དང་མཉམ་དུ་ཁྱོད་རང་འདི་ལ་བྲིས་ནས་སྦྱང་ཡ་རེད། དཔེ་བཞག་པ་ཡིན་ན་ཏ། ཀ་ལ་བཏགས་ཀླ་ལ་འདིར་བྲིས་ནས་སྦྱང་ཡ་རེད། འདི་དང་མཉམ་དུ་ཡི་གེ་གཟུགས་ཆུང་པོ་ཆུང་ཆུང་བསྟན་ཡ་ཡོད་རེད། དཔེ་བཞག་ན། འདི། སྦྱང་ཡ་འདུག་ཨ། འོ་འདི་འདྲས་སྦྱང་ཡ་ར། འོ་སང་ཡང་སུ་པའི་ཡིན་ན་ཁ་ཐུག་བ་ཌསཊ་བིན་འགྲོ་རྒྱུ་དེ། མཐོང་དེ་མཐོང་མཐོང་མཐོང་དེ། འོ་དེ་འདྲས་སུ་བས་ཁ་ཏམ། དཀའ་ལས་རེད་ཅིག་ག་ས་འདི་དང་མཉམ་དུ་ད་ཁྱོད་རང་ཚོ་བེད་སྤྱོད་བྱེད་ལབ་དེ་ག་རེ་ལབ་འདུག་སོང་པ། སྤྱིར་བཏང་གི་དེ་ནང་མིང་ཚིག་བྱས། མིང་ཚབ། འཚམས་འདྲི། ཚོན་མདོག་ནང་ཚང་ཨང་ཀི་དང་དེ་དང་ཚང་མ་ཡང་དཔེ་བཞག་པ་ན་མིང་ཚིག་འདྲ་བོ་ཡིན་པ་ན་ཡང་ཡི་གེ་མཐོང་བ་ཙམ་གྱིས་འགྲིག་མ་རེད། ད་དཔེ་བཞག་པ་ན་ཕར་ཅིག་མཐོང་གི་ར་ཡ་ཨེ་པལ་དང་ཀུ་ཤུ་འདྲ་བོ་ཅིག་མཐོང་། ད་འདི་ག་རེ་ཡི་གེ་གཟུགས་ག་རེ་ཡིན་ན་ཧ་གོ་མ་ར། ཡང་འདི་ནང་བཞིན་པར་དང་མཉམ་དུ་ཁྱོད་རང་གི་འདི་བ་དེ་ལ་མིང་སྤྲད་བཞག་མཐོང་འདུག་ཨ། དེ་ཀུ་ཤུ་ལབ་རེད། ཀུ་ཤུ། ཀུ་ཤུ། འདི་ས་ཚོད་པ་ཅིག་ལ་ཡང་། ཁ་པར། མཐོང་སོང་། འདི་འདྲ་རོ་ཤེས་ཀྱི་ར་འོང་སོང་། འདི་ས་ཚོད་པ་ཅིག་ལ་ཁྱོད་རང་གི་འདི་ལ་ན་ག་གཞན་པ་ག་རེ་ག་རེ་ཤེས་ཚོད་ད། མིང་ཚབ་འདྲ་བོ་ན་ཡིན་ན་ཡོད། I, you, he, she, we, they, this། དཔེ་བཞག་པ་ན་ང་། ཁྱེད་རང་། ཁོང་། ང་ཚོ། ཁོ་ཚོ། འདི་ཤེས་བྱས་ར་འོང་སོང་། དེ་རེད་སོང་། ད་གཉིས་པ་དེ་ག་ཅིག་ར་དགོས་སེམས་མེད་པ་དང་། ད་དཔེ་བཞག་པ་ན་ཁྱེད་རང་འདི་ལ་ཡང་ཡིག་གཟུགས་ཡང་གཟུགས་མཐོང་བ་ཙམ་གྱིས་འགྲིག་མ། འདི་ལ་སྒྲ་ཡོད་པ་རེད། ཁྱོད་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད། སེམས་པ་སྐྱིད་པོ་ཅིག་འདོད་དང་། སེམས་པ་སྡུག་པོ་ཅིག་ཡོད་མ་རེད་ད། ཁྱེད་རང་། འདི་ཡི་གེ་འདི་གཟུགས་འདི་ལ་སྒྲ་འདུག་ཨ། ཁྱེད་རང་ལ་སྒྲ་འདུག་མི་འདུག་འདུག་ཨ། སེམས་པ་སྐྱིད་པོ་བྱུང་བར་དོ། ཨོ་དེ་དང་མཉམ་དུ་ད་ཚང་མ་ཡོད་རེད། འཚམས་འདྲི་ཞུ་ཡ་ནི་རེད། དཔེ་བཞག་པ་ན་བཀྲ་ཤིས་བདེ་ལེགས། ཧའེ་ཧེ་ལོ་བྱེད་རོགས། སྔ་དྲོ་བདེ་ལེགས། དགོང་མོ་བདེ་ལེགས། ཉིན་གུང་བདེ་ལེགས། གཟིམ་འཇག་གནང་དགོས་ཞུ་ཨ། ལྕགས་པོ་རྗེ་ཨ། རྗེས་ལ་མཇལ་ཡོང་ཨ། རང་ཐུག་པ་དཔེ་དགའ་བོ་བྱུང་སོང་ཨ། དཔེ་ད་འགྲིག་འདུག་ད་ཡ་དགའ་བོ་བྱུང་། རང་ཐུག་པ་དགའ་བོ་བྱུང་། འདི་ད་ཚང་མ་ཡོད་པར་འདི་དང་བྲིས་ཤོག་ད། རང་ཐུག་པ་དགའ་པོ་བྱུང་། རང་ཐུག་པ་དགའ་པོ་བྱུང་འདི་འདྲ། དེ་ནས་ཨིན་ཇི་ཡོད་རེད། Nice to meet you. ཧའོ་སེང། Cheers. ཁ་ཚོན་ན་དགའ་བསུ་བྱེད་པ། འོ་འདི་འདྲའི་ཚང་མ་ལ་ད་འདི་ཡོད་པ་བྱེད་ར། སྒྲ་ཡོད་པ་བྱེད། འདི་དང་མཉམ་དུ་མཚོན་དོན་ཨང་ཀི་ཚང་མ་ལ་ཡོད་པ་ར། འོ་སོང་། འོ་ད་ཡང་འདི་མ་ཡ་ཁྱེད་རང་ཚོ་འདི་ལ་ཡང་ཨིང་ལིཤ་དང་གང་དང་གང་ཞིག་འདུག་ཨིང་ལིཤ་དང་ཊི་བེ་ཊན་གཉིས་ཡོད་རེད། ཡང་འདི་ཁྱེད་རང་ཚོ་ཡང་འདི་ཨིན་ཇི་ལ་བཞག་ན་འགྲིག་གོ། ད་ལང་ད་སོང་པ་ཡང་ཨིན་ཇི་ནི་ད་ཨིན་ཇི་ནི་ག་ལ་ཡོད་ད། གསལ་བྱེད་30་ལ་ཨིན་ཇི་ནི་Tibetan 30 consonant, four vowel, five ཁ་ཚ five prefix, prefix ཟེར་ཅིག་ཡིན་ས་རེད། དེ་ང་འདི་ཨིན་ཇི་ཡག་པོ་ཞེ་དྲག་མེད་ཡ། ཁོ་ཚོ་མཚམས་མཚམས་མགོ་རུ་མཐོང་གི་འདུག་ང་ནི་རྩེད་མོ་རྩེ་འདུག་ཏི་ཏི་ཤེས་ཡོད་དེ་ཡང་། འོ་འདི་རེད་ད། འོ་སང་། པྲེག་ཊིས་ལ་ད་སྦྱོང་བརྡར་བྱེད་ལ་འོ་ར། ཡུ་སི་ཀེ་སི་ལ་སོང་མ་འདི་གནས་སྟངས་ལ་བེད་སྤྱོད་བྱེད་ཡ་ཚོ་སོགས་པ་ལ་འོ་ར་སང་། འོ་འདི་འདྲ་འདྲ་བོ་རེད། འོ་ཡ། སབ་སི་ཀ་རའིབ་བྱེད་ཡ། རྒྱབ་སྐྱོར་བྱེད་ད་ཡ། རྒྱབ་སྐྱོར་ས། སྐུ་མཁྱེན་རྒྱབ་སྐྱོར་བྱེད་ད། རྒྱབ་སྐྱོར་རོ། ང་རེ་སི་ལས་སྐུ་ཁམས་བཟང་མ་འཇོན་ཡོད་ན། ཚང་མ་ལ་སྐུ་ཁམས་བཟང་། སྐུ་བདེ་པོ། ལྕགས་པོ་བྱས་དེ་སང་ཀོ་རོ་ན་ཞུ་ཁྱབ་ཀྱི་འདུག་ཟེར་ཡ། སེམས་ཁྲལ་ཞུ་དེ་ཡོང་ང་མཚམས་མཚམས་ཀོ་རོ་ན་མཐོང་ན་ང་རང་ཞེད་སྣང་ལ་སྐྱེ་འདུག་ཞེད་སྣང་ལ་སྐྱེ། དེ་ཚེ་མི་འདོད་ཁྱེད་ཚོ་ང་ལ་སབ་སི་ཀ་རའིབ་གི་ཚེ་ད་ལྟ་ང་སབ་སི་ཀ་རའིབ་ག་ཚོད་འདུག་གི། སབ་སི་ཀ་རའིབ་254་ངས་མ་བྱས་ཡོད་མ་རེད། ངས་སབ་སི་ཀ་རའིབ་ཨིམ་བྱ་ཞེས་ཧོན་རོགས་ཚ་གི་འདུག་ཡ། དེ་འདྲ་སོང་ཙང་སབ་སི་ཀ་རའིབ་གི་ཚེ་1000་སླེབས་པ་ན་དཀོན་མཆོག་གསུམ་འདི་རྔན་པ་སྤྲད་གི་འདུག་འདི་རོ་ཧི་ཤེ་ཊི་གིས་ང་ལ་རྔན་པ་སྤྲད་སོང་། ངས་ཁྱེད་རང་ལ་རྔན་པ་སྤྲད་གི་འདུག་ཨོ་ལ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐུ་ཚེ་རིང་།